ཟླ་བའི་དུས་ཆེན། ཁ་ཉིན་ཞིབ་ཚིག་གི་ཁོ་ཐུ་སུ་ན་བ་ཟེར། ག་རེ་ཅིག་ཡོད། པ་པ་ལ་སྐར་མ་གཅིག་ཡོད། ཨ་མ་ཡག་ག་ལ། དེ་གཅིག་མ་རེད། རྒན་ལགས་ཀྱིས་ཕ་མ་ལ་ཡིན་གཅིག་མིན་གཅིག་ལ་སྐར་མ་དྲུག་ཡོད་ས། ཨ་ནི། སོ་སོའི་ལས་ཀ་སོ་སོས་བྱས། ཕ་མ་ལ་ལས་ཀ་ཞིག་ཅི་མ་བསྐུར་འོ་ས། སློབ་གྲྭ་ཁྱེར་དཔེ་ཁུག་དེ་སོ་སོས་ཁྱེར་ཡིན་ས། ཨ་ལེ་ཡ་ཨ་མ་ཡག་ག་ལ། ངས་ཅི་ཡིན་པ་པ་རྐང་པ་ཆེ་བཅུ། པ་པ་རང་ང་དཀའ་ལས་ཞིག་ཅི་བྱེད་ཅེས་ང་གསོལ་བ། ནི་ང་ཆེན་པོ་ཆགས་སོང་ན། ངའི་པ་པ་རང་སྐྱིད་པོ་ཅིག་ཟེར་བ་ཨ་ཀོ། སྐྱིད་པོ་ཅིག་ཟེར་ག་ཟེར་གྱི་སྙིང་རྗེ་མ་རེད། སྐྱིད་པོ་ཞིག་ཟེར་བ་ཟེར། འདི་ད་པ་པའི་ལག་པ་འདི་ལ་ལས་ཀ་བྱེད་ཅེས་ཡིན་འདྲ་རེད། ལས་ཀ་བྱེད་ཅེས་ནི་འདྲ་རེད། སྙིང་རྗེ་ཅིག་ངས། ནུ་བའི་ཆེད་དུ་ཀུན་སྤྱོད། སྙིང་རྗེ་ཅིག་ངས། ཚུར་སླེབས་སོང་། པ་པ། སྒོར་མོ་3་གྱི་ཞོགས་ཀས་མི་འདུག་སྒོར་མོ་6་རེད་ཞེས་པ་པ་རང་ཁྱིམ་ཐོག་ལ། ཁྱིམ་པ་པ་རང་ཁྱིམ་ཐོག་ལ། སྒོར་མོ་6་རེད་ཞག་སྒོར་མོ་3་དེ་རྗེས་པ་པ་ཁྱིམ་ཐོག་ཨ་ལས། ཞོགས་པ་ཟེར་ཉིན་ཟེར་བྱུང་ངས། ཞོགས་པ་ཟེར་ཉིན་ཟེར་བྱུང་། ཁ་ཡོད་རེད་པ་མིག་གི། སྒོར་མོ་10་ཨེ། སྒོར་མོ་10་མང་དྲགས་ཤག་མང་དྲགས་ཤག་ལྷག་མ་པ་པ་སུ་ཁེན་ད། ནི་ཕྱི་ཉིན་དངུལ་ཟ་དུས་ཙམ་པ་དཀའ་ལས་ཞིག་ཅི་འདུག་ནི་ཕྱི་ཉིན་དངུལ་ཟ་དུས་ཙམ་པ་ང་སྙིང་རྗེ་གི། ཅན་ཅན། སྙིང་རྗེ་དེ་ཡ་ཆེན་པོ་ད་ཕྱི་ཉིན་དེ་ཉན་སུ་ཅི་ཡ་རེད། ཨ་ནི་ག་རེ་ཅི་ཉན་པ་རང་དེ་ད། ད་སྐད་ཅིག་མ་རང་ལས་ཁུ་ཅིག་དེ་ང་སུ་གུ་ཞིག་ད་རེད། སྣང་དག་མ་ཡོང་ཨོ་ཀོ། སྣང་དག་མ་ཡོང་ཟེར། ད་ལྟ་ཅིག་ཞོག་ག་ཉོན་ཤིག་ཡ། ང་ལ་ཁི་ཤ། ང་སོ་སོ་ཅིག་ཉོན་ཅིག་དང་། ཡ། ཨ་མ། ཅིག་རེད་ཐུབ་པ་རང་དེ། ཨོ་ལྷན་རྒྱས་ཁམས་བཟང་། ང་བཀྲ་ཤིས་ལྷ་མོ་ཡིན། ད་ནམ་རྒྱུན་ང་རའི་འཚོ་བའི་ཐོག་ལ་སོ་སོ་ལ་དགའ་མཁན་ཡོད་རེད། མ་དགའ་མཁན་ཡོད་རེད། གཅིག་ནས་ད་སོ་སོ་རྒྱ་ལོ་མེད་ལ། སངས་རྒྱས་དེ་བས་མེད། དེ་ཡིན་དུས་ཙམ་པ་མ་དགའ་མཁན་ཡོད་སྲིད་པ་རེད། གལ་སྲིད་བཀྲ་ཤིས་ལྷ་མོ་མ་དགའ་མཁན་དེ་འདྲ་ཡིན་ན་བརྙན་ཐུང་ཁ་ཐུག་ཡར་གློད་བཞག་རོགས་གནང་། ཨ་ནི་བཀྲ་ཤིས་ལྷ་མོ་ལ་དུས་དང་རྣམ་པ་ཀུན་ཏུ་དགའ་པོ་བྱེད་མཁན་ཡིད་ཆེས་གདེང་འཇོག་བྱེད་མཁན་ང་རའི་ཕན་སི་སུས་ད་རེས་ཀྱི་བརྙན་ཐུང་འདི་མཐོང་བ་ཡིན་ནའི་ལས་སྐུ་མཁྱེན་ངའི་ཅོག་གི་མདོག་ཡིན་རེད། དེའི་སྒང་ལ་ཡང་ཀོན་ཊོལ་རེ་གནང་རོགས། ད་ཕན་སི་ཁ་ཤས་ཅིག་མ་གཏོགས་ཁྲི་གསུམ་ཙམ་ཅིག་ཟིན་སོང་། དེ་ནི་ཚང་མ་ལོག་རྒྱབ་སྐྱོར་གང་མང་ཅིག་གནང་བྱས་ད་རེས་དེ་སྡོམ་ཐག་དེ་འགྲིག་ཐག་ཅིག་བཟོ་རོགས་གནང་། ཚང་མ་ལོག་བཀའ་དྲིན་ཆེ། ཁྱེད་རང་ཚོ་སུན་པོ་བཟོས་སོང་། བཀའ་དྲིན་ཆེ། ཐུགས་རྗེ་གནང་ཞུ་གི་ཡིན། ཀོན་ཊོལ་བྱེད་མཁན་ཚང་མ་ལོག་ལ་བཀའ་དྲིན་ཆེ། ཚང་མ་ལ་ངས་ཚང་མ་སྐུ་ཁམས་བཟང་། ག་རེ་ཟེར་ཚུལ་ཅིག་ཡིན། དེ་རིང་ངེད་གཉིས་ས་ཆ་སྐྱིད་པོ་འགྲོ་ཅི་ནས་སླེབས་འདུག་ཡ། དེ་རིང་ང་ཚོ་ཞོ་ཆུ་གི་འཁྲིས་དེ་ན་ནས་མ་ཎི་ལྷ་ཁང་ཟེར་གྱི་འདུག་བ། འོ་དེ་སླེབས་བསྡད་ཡོད། དེ་ནས་དེ་སླེབས་རྒྱུ་ལ་ཡང་དེ་ནས་རྣམ་པ་ལྷན་རྒྱས་ཚང་མ་ཅ་ལག་ཅིག་ངོ་སྤྲོད་བྱེད་རྒྱུ་ཡ། ད་ཅ་ལག་དེ་སྤྱིར་བཏང་གི་ངོ་མི་ཤེས་མི་ཡོད་ཀྱི་མ་རེད་རེད་བ། མོ་གཅིག་གིས་མཐོང་མྱོང་ཡོད་པའི་ཟེར་ར་འདྲ་ཉོ་མྱོང་ཡོད་པའི་ཟེར་ར་འདྲ་ཡོད་ཀྱི་རེད། ཡིན་ན་ལས། ཨ་ནི་ཁྱེད་ཚོ་ཅ་ལག་དེ་དགོས་འདུག་ན། ངས་འོ་དེ་ན་ཐད་ཀར་ཚེ་བར་ན་བཞག་གི་ཡིན། དེ་ནི་ནས་གཟིགས་རོགས་གནང་ཞུ་ཡིན། བཀའ་དྲིན་ཆེ། ཚེ་བསོད་ནམས་དབང་ཐང་དར་ནས་ལུས་བསམ་དོན་འགྲུབ་ཀྱི་གསོལ་སྨོན་ལམ། ལུས་བསམ་དོན་འགྲུབ་ཀྱི་གསོལ་སྨོན་ལམ། ཡོད་ན་བསམ་སོང་། དྲིན་ཆེན་ཨ་ཕ་དྲན་ནས་མིག་མཐའ་མཆི་མས་གང་སོང་། ཨོ་ཆེ་ལ། འདས་པ་ལ་དཔེ་མི་སྲིད་ཕན་ཐོགས་བྱུང་། ཨོ་རྒན་ལགས་ད་དཔེ་མི་སྲིད་ཕན་ཐོགས་བྱུང་སོང་། ནད་པ་དེ་ད་སོ་སོ་རང་ཉིད་ཀྱིས་ད་དེ་གར་སོང་རེད། ད་དེ་སོ་སོའི་གྲོགས་ཚོམས་དང་དེ་འདྲས་ལ་བསྐུར་བ་ཡིན་ན་ཨ་ནི་ཅིག་དངུལ་དེ་ག་ཚོད་བསགས་ཐུབ་ཀྱི་མི་འདུག་དེ་ཡིན་ན་རྒན་ལགས་རང་གིས་ཅིག་བསྐུར་རོགས་བྱས་དེ་འདྲས་བྱས་ཙང་ཨ་ནི་དཔེ་མི་སྲིད་ཕན་ཐོགས་བྱུང་སོང་། ཅིག་ཁུར་པོ་ཡང་པོ་ཅིག་འདྲ་ཆགས་སོང་། འདི་མ་གཏོགས་ད་ཁོ་ར་འགྲོ་སོང་ཁོ་ར་ཨར་ཀོ་བསྟན་ཡ་མི་འདུག་ལ། ཨོ་ལྷན་རྒྱས་སྐུ་ཁམས་བཟང་། ང་བཀྲ་ཤིས་ལྷ་མོ་ཡིན། ད་དེ་རིང་འདི་ནང་ལ་བསྡད་ཡོད། ཐོབ་རྒྱག་རྐུབ་རྒྱག་ཅིག་ལ་ང་རང་ཚོ་ཧྲུའེ་ཏི་ཀུང་སི་ཟེར་ཡ་ཅིག་པ། ད་སྐད་འཕྲིན་ནང་ལ་ང་རང་ཚོ་གི་ཉམ་ཐག་གི་ནད་པ་དང་སྲོག་གི་ཉེན་ཁ་ཡོད་པ་མང་པོ་ཅིག་གི་དངུལ་སློང་ས་ཕར་ཚུར་བརྒྱུད་སྐུར་བྱེད་ས་ཅིག་པ། ཨོ་དེ་གི་ཀུང་སི་གི་དེ་ནས་ཐོབ་རྒྱག་རྐུབ་རྒྱག་ཁ་པར་བརྒྱབ་བྱས་ནང་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཟེར་འདྲ་གི་ཞུ་ཡག་གི་གཟེངས་བསྟོད་དེ་འདྲ་ཅིག་སྐྱེལ་ག་སླེབས་སོང་། ད་དེ་རྒྱུ་མཚན་ག་རེ་ཟེར་ན་བཀྲ་ཤིས་ལྷ་མོ་དངོས་གནས་ཀྱི་ད་ད་ལོ་གཞི་ནས་ལོ་35་ཡིན་རེད་བ། དེའི་ནང་ལོགས་ལ་ཆ་བཞག་ན་སོ་སོ་གི་ཚེ་སྟོད་ལ་ཡ་ཅིག་སྤུ་གུ་དེ་གི་པ་ཕས་འགན་མེད་གི་རེད་ཅེས་ད་ཅིག་ལོ་8་9་ཅིག་སྡུག་པོ་ཞེ་པོ་ཅིག་མྱངས། ཨ་ནི་དེའི་ནང་ལོགས་ལ་ཡ་ནི་སོ་སོ་ལ་ཆེས་བཀའ་དྲིན་ཆེ་བ་དྲིན་ཆེན་གྱི་ཕ་མ་གཉིས་པོ་སོ་སོ་དང་ཁ་བྲལ་བའི་དེ་འདྲའི་དཀའ་སྡུག་དཀའ་ངལ་མང་པོ་ཞིག་མྱངས་བྱས་ཡོང་བ་ཡིན། དེ་ནས་ང་རང་ཚོ་གི་ད་ཚོང་ལས་ཀྱི་ལམ་བུ་དེ་འདྲ་ཅིག་བྱེད་དུས་ཙམ་པ་དེའི་ནང་ལ་ཅིག་རླུང་རྟ་རྒྱུག་པ་ཟེར་ནའི་རེད། ཚོང་ལས་ཀྱི་དེ་ལམ་འགྲོ་ཅིག་རྒྱུག་དུས་ཙམ་པ་དེ་ནས་སོ་སོ་གཅིག་པོ་ལ་བསམ་བློ་བཏང་བྱས་མ་བསྡད་པ་རེད། ཨ་ནི་སོ་སོ་གི་དཀའ་ལས་རྒྱབ་སྐྱོར་དེ་ནས་ཉམ་ཐག་གི་ནད་པ་ཡིན་ན་རེད། ང་རང་ཚོ་སོ་སོ་ལས་སྐྱོ་བའི་གི་ཁྱིམ་ཚང་སྐྱོ་བའི་མི་མང་པོ་ཅིག་ལ་ད་བར་དུ་ལས་ནས་རོགས་རམ་བྱས་བྱས་ཡོང་བ་ཡིན་ཟེར། དེ་ང་རང་ཚོ་ཧྲུའེ་ཏི་ཟེར་ཡ་གི་བརྒྱུད་སྐུར་བྱས་ཏེ་དུས་དང་རྣམ་པ་ཀུན་ཏུ་བརྒྱུད་སྐུར་བྱས་པས་མ་ཚད་སོ་སོ་རང་ཉིད་ཀྱིས་ནི་ཞལ་འདེབས་ག་ལ་གང་འཚམ་ཅིག་བརྒྱབ་བཞག་ཡོད། དེ་ནས་དེ་ཡིན་དུས་ཙམ་པ་ད་ང་རང་ཚོ་གི་ནད་པ་ཡིན་ན་རེད། ད་གང་ལྟར་སྐྱོ་པོ་མི་མང་པོ་ཅིག་ལ་ཕན་ཡིན་ན་ཧ་ཅང་གི་ཆེན་པོ་ཐོགས་བཞག་ཟེར། ད་ཧྲུའེ་ཏི་གི་ཀུང་སི་ད་དེ་འདྲས་སུ་བཀའ་དྲིན་ཆེ་ཞུ་ཡ་གི་ཆེད་དུ་དེ་ནས་གཟེངས་བསྟོད་དེ་འདྲས་ཞིག་སྐྱེལ་ག་སླེབས་སོང་། བཀའ་དྲིན་ཆེ་ཞུ་གི་ཡིན་ལ། དེ་བཀྲ་ཤིས་ལྷ་མོས་མུ་མཐུད་བྱས་ང་རང་ཚོ་གི་ད་བྱ་བཟང་ལས་བཟང་དེའི་ཐོག་ལ་ཡ་ཨ་ནི་རྒྱུན་འཁྱོངས་དང་སོ་སོ་གི་ད་ཅིག་ཤུགས་དེ་འདྲས་ཅིག་རྒྱག་གི་ཡིན་ཟེར། ཚང་མ་ལོག་གི་ད་དུས་དང་རྣམ་པ་ཀུན་ཏུ་བཀྲ་ཤིས་ལྷ་མོ་ལ་ཡིད་ཆེས་དང་གདེང་འཇོག་གནང་བ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཚང་མ་ལོག་བཀའ་དྲིན་ཆེ། ཐུགས་རྗེ་ཆེ། མཚམས་དེ་ཅོ་ཤེས། ཅོ་མི་རེ་གང་ཉོ་ཉོ་རུ་ཅོ་གང་ཐུག་ཨ་ནི་ལས་ཅ་ཐུག་ག་ཞིག་ཉོ་ད། མ་རེད། ཐུག་ག་མ་ད། ཨ་ནི། ཐུག་པོ་ཡོད་དེ་ཁོ་མཉམ་ལྷུག་མཉམ་ལྷུག་འགྲིག་གི། ལྷུག་འདི་ཅོ་ཡང་རེད། ལྷུག་པ་ཆ་ར་ཏུ་ན་ཆ་ཏུ་སྟོང་སྐྱིད་པོ་བྱེད་ར་བ། སྐྱིད་པོ་བྱེད་དུ་སྐྱིད་པོ་བྱེད་ཤེས་པ་སྐོར་ད། ཧའི། ད་དེ་འདྲས་ཐོག་གི་དངོས་གནས། ཧ་ར་ད་ཡིན་སྐྱིད་པོ་འདུག་ཨོ་ལ་སྐལ་བཟང་བཟའ་ཚང་གཉིས་སྐྱིད་པོ་བྱེད་ཤེས་ཀྱི། ཁོ་རང་ཚོ་དངོས་གནས་མལ་དེ་ཚོ་བཏང་ནང་ལ་ཇ་དེ་ཚོ་བཏུང་། ཨ་ནི་ཨ་ཅེ་མཉམ་པོ་ལ་ཧ་ཧུ་སི་སི་དེ་རེད་བ། མོ་རང་གཉིས་ལ་ལས་ཀ་སི་མེད་ནས་མོ་རང་གི་ནང་ལས་དེ་གི་ཆ་ཚང་བྱེད་ཀྱི་རེད། ཁོ་རང་ཚོ་ད་ཉི་མ་ཉིན་གང་ནང་ནང་བ་ལ་ཡ་ཡ་ཡ་རྒྱུག་མ་མ་མ་རྒྱུག་ཁོ་ཚོ་ནང་ནང་ཚ་ཡི་ཅེ་མི་འདུག་ག་དེ་བཀྲུ་དགོས་གི། ནི་བཀྲུ་དགོས་གི། དེ་བཀྲུས་ཚར་སོང་ན་ཡང་ཕོར་པ་ཐོན་གི། ཕོར་པ་བཀྲུས་ཚར་སོང་ན་ཡང་ངའི་དུག་ལོག་བཀྲུ་དགོས་གི། ངའི་དུག་ལོག་བཀྲུས་ཚར་ན་ཡང་མོར་ཏོ་མོ་རང་གི་དེ་ཏོ་དུག་ལོག་ཚར་ཚར་ཐོན་ཅི། ཨ་ལ་ནང་གི་ལས་ཀ་སེ་ཚ་ཡི་ཅེ་མི་འདུག་ཨ་མོར་ཏོ། ཚ་ཡི་འདུག་གས། ཀི་ཀི་རེད། ད་དེ་རིང་ལས་ཀ་གང་བྱེད་ཡ་ཤེས། ཤིང་སྡིག་རབ་བྱ་མ་སོང་། ང་བྱས་ཙང་དེ་རིང་ལས་ཀ་སྐོར་ཚ་ཡི་མི་འདུག་གས། འོ་ནི། ལས་ཀ་སེ་དེ་ཉི་མ་ཉིན་གང་ལས་ཀ་རྐྱང་རྐྱང་རེད་ཉ་ལ། མོ་རང་ལས་ཀ་འགྲོ་གི་མེད་ནི། འགྲོ་ཡ་ཡོད་མ་རེད་ཉ་ལ་དེ། མོ་རང་ལ་ཉ་ལ། དེ་ཡོད་རེད་བ། ཨ་ནི། ང་རེ་གི་དུ་བ་ལས་ཀ་ར་ཕྱིན། ཨ་ཅེ་གི་དུ་བ་ལས་དངོས་གནས་དྲང་རེད། ནང་ལས་དེ་ཚོ་ཧྲ་ཏག་ཏག་བྱེད། ཇ་དེ་ཚོ་བཟོས། ང་ནང་ལས་སོང་ན་དཔེ་དེ། དངོས་གནས་ཁོ་རེ། ཞྭ་བང་ཅིག་ནེག་སླེབས་སོང་ན་ནང་སྒོ་ནེག་ཕྱེ་དང་དངོས་གནས་ཁོ་རང་ཟ་ཆོག་འཐུང་ཆོག་ནང་ཚ་ས་ས་ས་ཞིག་དང་མོར་ཏོ་ནི་ལོ་ཡོད་རེད། ནི་དྲིན་ཆེན་ལ་ཡག་མ་གཏོང་ནི་ཚེ་རིང་ལོ་བརྒྱ་སྐྱིད་ནི་ཧ་ཉ་ཉ་ཧ་ཧ་དེ་ནི་གང་བྱེད་ཀྱི་སྐྱིད་པོ་འདོན་ན། ང་དང་མཉམ་པོ་མི་ཚེ་སྐྱེལ་ནི་འགྱོད་པ་སྐྱེ་མི་འདུག་ཁ་ཆེ་འགྱོད་པ་སྐྱེ། ཧ་གོ་ཡ་མ་ཁ་ཆེ་ཡང་ཁོ་ལྟས་ཀྱི་ཁོ་དངུལ་ཡི་བསགས་ཡི་ཞེ་པོ་བསགས་ཐུབ་ཀྱི་མི་འདུག་ལ། ཁོ་མཉམ་པོ་དེ་ཅི་ངའི་མི་ཚེ་དེ་འཕྲོ་བརླག་ཤོག་ཟེར་གི་འགྲོ་མེད་ར། ཨ་ནི་ག་འདྲ་འདུག་ད་དེ་ག་ཏག་ཏག་པ། ཏག་ཏག་པ་ཟེར་ན། སོ་སོ་ལ་ཡག་པོ་བྱེད་མཁན། ཕ་མ་ལ་ཡག་པོ་བྱེད་མཁན། སྤུན་ཀྱག་ལ་ཡག་པོ་བྱེད་མཁན་བྱུང་ན་ཨ་ནི་འགྲིག་པ་རེད། ཤེས་མེད། ཤེས་མེད་དེ་ཁ་ཁུ་རྒྱ། རྒྱུ་དཔལ་འབྱོར། ཤི་ནི་ནི་ཁུ་ཡོད་མ་རེད། རྒྱུ་དཔལ་འབྱོར་མེད་ན་གལ་མི་འདུག་མདང་སྡོམ་ཟིན་ནི་སྐྱིད་པོ་འདུག་གས། ད་འདི་ག་རེད། ང་གས་བསམ་གི་མི་འདུག་གི་ནས། བསམ་ནས་སྡུག་གྱོང་རེད། མོ་ལ། མོ་ལ་དེ་ག་བསམ་ནས་སྡུག་གྱོང་ར་རེད་བ། མེད་པ་དེ་མེད་པ་ལ་ཁུ་ཞིག་དང་ཤི་བ་ལ་ལོང་ཞིག་ཟེར་མེད་པ་རེད་བ། དེ་ལས་འོ་རང་གཉིས་ཀྱི་ནས་ལུས་རིན་ཆེན་ཙན་དན་སྡོང་པོ་ལ། ནད་ངན་པའི་བར་ཆད་མ་བྱུང་ན་གཙོ་བོ་ཟེར་དེ་རྒྱུ་དཔལ་འབྱོར་བསགས་ཡ་བ་རེད་བ། ཁོ་རང་ཚོ་དངོས་གནས་རྒྱུ་ཟེར་དེ་མི་གི་རྒྱུ་བསགས་འོ་མ་དེ་དེ་རྒྱུ་གི་མི་བཟོ་གི་མེད་པ་རེད་བ། དེ་གཙོ་བོ་དེ་བཟའ་ཚང་འཆམ་པོ་བྱེད། རྒྱུ་ཟེར་དེ་ག་ལེ་ག་ལེ་བསགས་དང་ག་ལེ་ག་ལེ་བསགས་གི་བསགས་གི་བསགས་གི་བྱས་ན་ཨ་ནི་དཔལ་འབྱོར་ཡར་ཡར་འགྲོ་ཤེས་རེད་བ། ཧ་གོ་སོང་ངས། མོ་ཏོ། མོ་ཏོ་ཁྱོད་འགྲིག་རེད། ཧ་གོ་ན། མ་རེད། སོ་སོ་མེད་ཙང་། དེ་ང་ལ་མེད་ཐབས་ཤིག་རེད་ང་།